ལིང་ཡག་པོ་བྱེད། ཨོ་ཁེ། ཨ་མ་ཡག་པོ་ལྟ་རོགས་བྱེད། ལགས་སོ། ཨ་ནི་གནམ་གྲུ་ནང་ཡག་པོ་འགྲོ་རོགས་བྱེད་ལོ། ནི་ཁ་ད་ཁོ་རང་ཡིན་ན་མ་འགྲོ་རང་འགྲོ་ཡིན་ཟེར། ཁོ་རང་ཡང་དཀའ་ལས་རྒྱག་དགོས་རེད། སོ་སོ་གི་ཌི་རིམ་ཡོད་ར་ཡ་ར། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། ཨ་ནི་ད་ང་ཁ་ལོ་རྒྱུན་རིང་པོ་ཞིག་བརྙན་ཐུང་ཅིག་བཟོས་ཡོད་ར། བརྙན་ཐུང་དེ་དཔེ་མ་སྲིད་པ་ལབ་ར་གལ་ཆེན་པོ་ཆགས་ཡི་འདུག་ཨ་ནི་ཕའི་ནལ་ལི་ང་རང་ད་ཕྱི་ལོགས་ཅིག་འགྲོ་ཡ་རེད། དེ་ད་ལྟ་ལབ་མི་དགོས་ཡ་ཞིག་ར། ཨ་ནི་དེ་རྗེས་ནས་ཨབ་ཌེ་ཊི་བྱེད་བྱེད་བྱེད་ར། ཨ་ནི་ད་ལྟ་ང་དང་ང་རང་ཨ་མ་གཉིས། ཨ་ནི་ད་དེ་རིང་དགོང་དག་ཆུ་ཚོད་6་པ་བྷས་ནང་ཐོན་ཡ་རེད། ཨ་ནི་མཉམ་དུ་དེ་རིང་ང་རང་ཚོ་རོགས་པ་ཚང་མ་འཛོམས་འཛོམས་བྱས་ནས་ནི། ད་ལྟ་ང་རང་ཚོ་ཚོང་ཁང་ཅིག་ཡོད། ཀ་ཏ་ལ་ཡོད། འོ་འདི་ཚོང་ཁང་ལ་བསྡད་དེ་སྲུ་མོ་ཚེ་ཇ་ཞིག་བཏུང་ར། ཨ་ནི་དགོང་དག་འདི་ཕྱིན་ནས་ལྡི་ལི་བྷས་ཆུ་ཚོད་6་པ་ནང་ཐོན་འགྲོ་ཡོད་ར། ང་དང་ང་རང་ཨ་མ་གཉིས་ཡོད་རེད། ད་ཕའི་ནལ་ལི་ཐག་རིང་པོ་ཞིག་འགྲོ་གི་རེད་ཡ། འདི་བྱས་ཙང་ཨ་ནི་གྲོགས་པོ་འདི་ཚོ་མཉམ་དུ་དེ་རིང་མཐའ་མ་འགྲོ་ཆ་ཡི་འདུག་ཡ། ང་རང་ཅིག་ད་གྲོགས་པོ་མཉམ་འཛོམས་འཛོམས་བྱས་འདུག་ཡ། ཨ་ནི་དེ་སྔོན་ལ་ཁ་སང་ང་ཆུ་ཚང་95་ང་རང་ཚོ་ཡང་ཁ་ལག་ཅིག་ཟ་ས་རེད། དེ་ཆུ་ཚང་ཁོ་རང་བརྙན་ཐུང་ལ་ཨ་ནི་འདི་ན་མཐོང་གི་རེད་ཡ། འདི་དང་མཉམ་དུ་ད་དེ་རིང་ད་ང་རང་ཚོ་གྲོགས་པོ་བཞི་དེ་ལ་འཛོམས་འཛོམས་བྱས་ནས་དེ་ཊའིམ་སི་པེན་ཌི་ལབ་ར། དབྱིན་ཇི་ལ་དུས་ཚོད་བཏོན་ལབ་ར། འོན་ཏེ་གོ་སྐབས་ཟིན་ནས་ནི་ད་ལྟ་དེ་སླེབས་ར། ད་དེ་བརྙན་ཐུང་བཟོ་ས་ས་ཆ་ག་ལབ་ན་ཨ་ནི་ཆོས་གླིང་དགོན་པ་དེ་ལ་མཆོད་རྟེན་ལབ་ར། འོན་ཏེ་འགྲམ་ལ་བཟོས་ཡོད། ག་ཅི་ལབ་ན་ད་ང་ཚོ་ནང་ལ་བཟོས་དུས་ན་ཡང་ནག་ཁུང་འདྲ་བོ་ཅིག་ཆགས། འདི་བྱས་ཙང་ནི་ས་སྐད་ཡག་པོ་གོ་མི་འདུག་ཅི་ལྟར་ཡོད། ད་ལྟ་དེ་ས་ཆ་དེ་ག་ལབ་ར། ད་ཁུ་སིམ་པོ་བྱེད་ར་ནི་ས་ཆ་ཉི་མ་དེ་ཚོ་ཡག་པོ་ཤར་གྱི་འདུག་ནི་ང་ཚོ་གདོང་པ་དེ་ཚོ་གཙང་མ་ཡག་པོ་མཐོང་དང་། དེ་བྱས་ཙང་ནི་ཁྱེད་རྣམ་པ་ཆེད་དུ་དེ་རིང་བརྙན་ཐུང་དེ་བཟོ་བ་ཡིན་ར། ཨ་ནི་ད་དེ་ཕྱིན་ངའི་རོགས་པ་དེ་ཚོ་ད་ལྟ་ད་རྩེད་མོ་རྩེ་ག་འགྲོ་ར། ཨ་ནི་འདི་དུས་ཁྱེད་རྣམ་པ་ལ་ཏིང་ཏིང་བྱེད་དགོས། ཨ་ནི་ཚང་མ་ལ་བརྙན་ཐུང་དེ་རིང་གི་བརྙན་ཐུང་འདི་ཚང་མ་ལ་སྤྲོ་བོ་བྱུང་ཡ་ལ་རེ་བ་ཡོད། ཨ་ལགས་སོ། ད་དེ་གི་ནི་འདི་ཁོང་ཚོ་ཟ་ཉི་ཤོག་ཏུ་ཟ། ཨོ་ཕའི་ནལ་ལི་ད་ང་ཚོ་ད་ལྟ་གྲོགས་པོ་སླེབས་ཚར་ཏེ་ཚང་མ་འཛོམས་འཛོམས་བྱུང་ཡོད། ད་ཁོ་རང་ཚེ་རིང་ལགས། ཨ་ནི་ཁོ་རང་དེ་95་ཊི་བེཊ་རྡོ་རྗེ། ད་ཁྱེད་ལ་ཡེ་ད་ཕའི་ནལ་ལི་ད་ད་ལྟ་ང་ཏིས་ཅིན་འགྲོ་ཡ་ར། ཁོ་ཚོ་ད་ལྟ་དེ་སླེབས་ཡོད་རེད། ང་ཚོ་མཉམ་ཆ་འདུག་མ་ཨ་ཅིག་ཨ་ནི་བསྟན་ཀུན་ད་ང་ཚོ་ཚང་མ་བསྟན་ཀུན་ང་ཚོ་ཡུན་འགྲོ་ཡ་ར་ད་ར། ཨ་ནི་ཁ་ད་ཁོ་རང་ཡིན་ན་མ་འགྲོ་རང་འགྲོ་ཡིན་ཟེར། ཁོ་རང་ཡང་དཀའ་ལས་རྒྱག་དགོས་རེད། སོ་སོ་གི་ཌི་རིམ་ཡོད་ར་ཡ་ར། མི་སུ་ཡིན་ནའི། ཨ་ནི་ད་ཁོ་རྒྱུན་རིང་པོ་ཅིག་ང་ཚོ་མཉམ་བསྡད་རེད། ད་ལོ་མང་པོ་ཅིག་ཨ་ནི་འཆམ་པོ་ཅིག་བསྡད་ཡོད་རེད། ད་ཕྱིས་སུ་ད་ཁོ་རང་ད་འགྲོ་གི་རེད། ནི་ང་ཚོ་ཡ་དེ་སིག་སེམས་པ་སྐྱིད་པོ་དུ་མི་འདུག་ཅིག་རོགས་པ་བརླག་གི་རོ་ཚོགས་ལས་དུ་ར་ནི། ད་ཁྱོད་མ་ད་ཁྱོད་རང་པ་འགྲོ་རང་ཕོན་ལྕགས་པོ་བྱེད། དཀའ་ལས་རྒྱབ་ཚོགས་དེ་ར་དཀའ་ལས་རྒྱབ་འོས་འགྲོ་བཟོས། ཨ་ནི་ད་ཕ་ལི་ཨ་ཅག་ཨ་ཅག་ཅ་ལི་ར་ཆ་པོ་ཅིག་དེ། ལགས་སོ། ཨོ་ཡེ་བསྟན་ཀུན་བའི། བའི་རེད། ཚང་མ་ཟེར། དེ་རིང་ང་ཚོ་འདི་ལ་ཁོ་ཚོ་དེ་རིང་ང་ཚོ་འགྲོ་ཡ་ར་ད་ལ། ཨ་ནི་ང་ཚོ་འདི་ལ་འཛོམས་འཛོམས་བྱས་ནས་ཆ་རོགས་བཏུང་སྐྱོན་མོ་ད་ཚེ་ལགས་ཉི་མ་བསྡད་ཡ་ར། ཨ་ནི་ཁྱོད་རང་ལམ་ཁ་ལ་ལྕགས་པོ་བྱེད། ཨ་ནི་ཨ་མ་ཡག་པོ་ཞིག་འགྲོ་རོགས་བྱེད་ར། ཨ་ནི་གནམ་གྲུ་ནང་ལ་ཕེབས་ཀྱི་ར། ཚར་དང་པོ་འགྲོ་གི་རེད། ཚར་དང་པོ་མ་རེད། ཉི་མ་ཐ་མ་ཅིག་ཐ་མ་གཉིས་པ་འགྲོ་གི་རེད་ད། གཉིས་པ་ནེ་པཱལ་གནམ་གྲུ་ཀེ་རེཤ་བྱས་ཉེན་ཁ་ཡོད་ད། ཡག་པོ་བྱས་ནས་གཟབ་གཟབ་བྱས་ནས་ལྕགས་པོ་བྱེད། ལགས་སོ། ཨ་ནི་རྗེས་མ་ཐུག་ཨོ་ཁེ། ཨེ་ཡ་དེ་སེམས་ལོ་ཆེ། ཌོ་ལར་གྱི་ཞིག་ལོ། ཨོ་ཁེ། ང་ལག་པ་ནས་འདི་འགྲོ་ཞེས། ཨ་ཡ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཁོ་ད་ས་ཆ་གཞན་པ་ཅིག་ལ་འགྲོ་འགྲོ་བ་ར། ས་ཆ་དེ་མིང་གཏོང་མ་དགོས་པ་བྱས་ར། ད་གང་འགྲོ་ཡོད་མེད་ཚང་མ་ཤེས་བྱེད་པ་ར། ཁོ་སྤུན་ཀྱག་ཕོ་མོ་གང་ཡོད་ན་དེ་ན་འགྲོ་ཡ་རེད་མ་གཞི་ག་བ་འགྲོ་དགོས་ར། རེད་རེད། དེ་ན་འགྲོ་དུས་ག་སེ་ནི་གཟབ་གཟབ་བྱེད། གནམ་གྲུ་དུ་ཡར་མ་འཕུར་གོང་ལ་ཁྱེད་རང་གི་སྤྱན་ཡག་པོ་བྱེད། རྩེད་མོ་དང་ནི་འགྲོ་ན་ལ་སོ་ལས་ཀ་ཡག་པོ་ལས། ཨ་ཅག་ཁ་ལ་ཡག་པོ་ཉན། དེ་རེད་གཙོ་བོ་དེ་རེད། དེ་རིང་ང་ཚོ་དེ་འཛོམས་འཛོམས་བྱེད། ཆ་ར་འཐུང་ཆ་ར་འཐུང་དེ་རེད། ད་དེ་རིང་ལ་སི་ནི་མོ་ར་ནི། ཁ་ལག་སང་ས་རེད། ཁ་ལག་སང་ས་རེད། སི་ལང་ཀ་ལ་ཡག་པོ་བདེ་མོ་ཚང་པོ་བྱས་ནས་ཆོས་ཕར་སླེབས་པ་ཤོག Thank you. ཚང་མ་ཐུགས་རྗེ་གནང་ར་རོགས་པ་ཚང་མ། ཨ་ནི་དགོང་དག་ད་ཅི་ད་ང་ཚོ་དགོང་དག་དེ་ཕྱིན་ནས་བྷས་སི་ཊེན་ལ་འགྲོ་ར། ཨ་ནི་ཚང་མ་ཐུག་རེད། ཁོ་ཚོ་གི་མཉམ་དུ་ད་ལས་ལ་ཟེར་ར། རེད་རེད་རེད། འདུག་འདུག་ཚང་མ་ཐུག་གོ། ཨ་ནི་ད་ལ་ཏིས་བར་གསེང་འདུག་བྱས་ར། ཇ་དང་ཀོ་ཧྥི་ག་འཐུང་ན་འཐུང་མོན་སི་ཊར་འཐུང་ལས། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨོ་ཁེ། ཡ་ཡ། འགྲིག་སེ། སེ་སེ་མེད། སེ་མེད་ད། ཅ་ལོ་ལེ། དེ་ང་ཚོ་པ་ཇི་ཚབ། ཧ་ལོ། བཀྲ་ཤིས་བདེ་ལེགས། ད་འགྲོ་ཡ་ར། ད་འགྲོ་ཡ་རེད་ལེ། ད་ང་ཚོ་ཁོ་རང་ཚོ་ཡར་འཁྱེར་འོ་ད་ཟེར་ར་མོ་རེད་ན། སུཊ་ཀེས་གཅིག་བྱས། དེ་ཆུང་ཆུང་སྟེར་གོ་ཆི། གཞན་པ་ད་ཡོད་མ་རེད། དེ་ཇོ་ལ་ཅིག་འདུག་ཨ་ནི་ཨ་མ་མོ་ལ་ཆུང་ཆུང་ཞིག་ད་ག་རང་རེད། ཅ་ལོ་ལེ་ཡ་འདི་ག་འདུག་ལེ། མང་པོ་ཡོད་མ། མ་རེད། ད་ལྟ་ཨ་མ་འགྲོ་ཡ་མ་རེད། ད་ལྟ་ཅ་ལག་ཡར་སྐྱེལ་ག་རེད། མོ་ར་ལོ་རེད། ད་ལྟ་དེ་གཅིག་པ། ཕའི་ནལ་ལི་ད་ཐོན་འགྲོ་ཡོད་ནང་། ཇུ་གོ་ས་བར་དུ་ཀི་ལོ་ཕལ་ཆེར་13 14་ས་ཡོད་ས་རེད། ད་ས་མ་ལས་ཅི། ཨབ་ཅ་ལོ་ས་ནི་པ་ཇི་ལས། ད་དེ་ད་འགྲོ་བར་ད་སུཊ་ཀེས་ལྗང་གུ་དེ་ཁྲིད། ཚེ་རིང་གི་འགྲོ་ཡ་ལ་ཕྱི་རྒྱལ། ག་བ་འགྲོ་ཡ། ཧྥ་རན་སི། ཁེ་ན་ཌ། ཧྥ་རན་སི། འདི་ལ་ངས་བྲིས་ཡོད་ད་ཆུང་ཆུང་དེ། ད་འགྲོ་ཡ་རེད་ལེ་ང་ཚོ། འཁོར་ལོ་ཡིན་ན་དཔེ་ཡག་པོ་འདུག་ད་ཟེར། ནང་ང་ཡག་པོ་ཡིན། ཨོ་ཁེ། ནི་དེ་ཕྱིན་སྟོན་ག་མོ་ཊ་ནས་ཅ་ལག་ཚུ་ལུར། ཨོ་ད་དེ་ང་ཚོ་ཕའི་ནལ་ལི། ཨོ་ཚེ་རིང་ང་ཚོ་མོ་ཊ་ར་མི་འདུག་སླེབས་ཟེར་ར། ད་ང་ཚོ་སུཊ་ཀེས་གཉིས་དང་ང་རྒྱབ་ལ་བེག་ལ། ཨོ་བེག་ལ་ཅིག་ཡོད་ར། ཨ་མ་མོ་རང་ལ་ཆུང་ཆུང་ཅིག་ཡོད་རེད། འདི་བས་ཌི་ཀི་ལ་བ་ར། འོ་འདི་འོག་ལ་ཡོད། ང་རང་རྒྱབ་ལ་ཁྱེར་ད་ལྟ་སྟོད་པའི་ལ་བ་ར། འདི་ད་ཨ་མ་མོ་རང་སྟོད་པའི་ཆུང་ཆུང་ཅིག་ཡོད་རེད། འདི་ང་གཉིས་བས་སྒང་ལ་བླུགས་ཡོད་ར། དེ་ཚོ་སིཊ་འོག་ལ་ཕལ་ཆེར་བླུགས་ཡོད་འདུག་སྟར། འདི་ཊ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 ་པའི་འགྲོ་ཡ་ར། ཊ་ཊ་བས་སི་ཊེ་ཤན་མཇལ་ཡིན་ལ་ཤི། ཨོ་ལ་ཤི་ཡ་ཇོ་བོ་ཚ་བོ་འགྲོ་ཐོག་ཚེ་ཡ་ཨོ་སི་ཊོ་ཤི་ལེ། हाँ, ये तो आगे रख देगा। ये तो छोटा है, छोटा मोटा या दिनेश। हाँ, नो। बहुत अच्छा है। क्या हो गया? हाँ, आप खोल दिया। वो दे, छोटा है, मगर बड़ा है। हाँ, ये तो अभी फिलहाल के लिए ये डाल देगा। ཡ་ད་ང་རང་བི་འདི་ཁྱེར་བྱུང་རེད། སྟོད་པའི་སྟོད་པའི་བས། ओके, सामान डाल दिया। अभी थोड़ा नीचे जाएंगे, मैं आएगा अभी 15 मिनट में, 5-10। हाँ, बस हो गया। ठीक ठीक। ओके बाजी, thank you. मिलेंगे ལེ། ཨོ་ཁེ། ང་སླེབས་པ། ཨོ་ད་ད་ལྟ་ང་ཚོ་ད་ལྟ་མཐོང་ས་ཅ་ལག་འདི་ཚོ་ཚང་མ་བླུགས་ཟེར་ར། ཁ་ཅིག་ཅ་ལག་སྔོན་ལ་བླུགས་ན་ང་ཚོ་ལྷོད་ལྷོད་ཅིག་འགྲོ་ཡ་རེད། གཞན་པ་ཡང་འགྲོ་དུས་ཙམ་པ་ཏིས་ཇེ་ལ་འགྲོ་ཆ་ཡི་འདུག་ར། དེ་བྱས་ཙང་སྔོན་ལ་ཅ་ལག་འདི་ཚོ་མོ་ཊ་ནང་བླུགས་ཟེར་ར། རྒྱབ་འགྲིག་གི་དེ་ནས། ཨ་ནི་ད་ཏིས་བྱས་ནས་ང་ཚོ་ཆུ་ཚོད་5་དང་ཕྱེད་ཀ་ཐོན་འགྲོ་ཡི། ཁ་ཅིག་ན་ན་ཆུ་ཚོད་6་དང་སྐར་མ་15་བ་ཟེར་ར། ཨ་ནི་ཆུ་ཚོད་15་སྐར་མ་40་སྔོན་སླེབས་ན་ཡང་ཡར་འགྲོ་ཏིས་ལྷོད་ལྷོད་བསྡད་ཡ་ར། མཉམ་དུ་ཨ་མ་ལགས་ཡོད་ར། འདི་བྱས་ཙང་ཏིས་སྔོན་ལ་འགྲོ་དགོས་ཟེར། ནམ་རྒྱུན་ང་ཚོ་འགྲོ་ཡིན་ན་6་དང་ཕྱེད་ཀ་ཡིན་ན་6་པ། 6་དང་ཕྱེད་ཀ་ཡིན་ན་ད་འདི་འགྲོ་ཡོད་ར། 6་པ་འདི་འགྲོ། ད་ད་ལྟ་བི་འདི་འདྲ་བོ་རེད་ར། ཊའི་མིང་ད་བས། དགོང་དག་ཅིག་ལྡི་ལི་བས་ཆུ་ཚོད་7་པ་6་པ་ཊའི་མིང་མ་འདྲ་མ་འདྲ་ཡོད་ར། ང་ཚོ་འགྲོ་ཡིན་ན་6་དང་སྐར་མ་15 20་འགྲོ་རེད་ཤག་ར། འོ་འདི་ལས། ཡ་ཡིན་ན་ཡང་ཡང་ཅན་སྟོན་གི་ཆོག་ར། དེ་ཕྱིན་ཡ། བས་སི་ཊོབ་ལ་སླེབས་ར། ཨ་ནི་ཁྱེད་རྣམ་པ་སྟོན་གོ། ཨོ་ད་ལྟ་ང་ཚོ་ཕའི་ནལ་ལི་བས་སི་ཊོབ་སླེབས་ཟེར་ར། དེ་ཨབ་ན་རྡོ་རྗེ་དང་ཚེ་རིང་བྷའི་ང་ཚོ་དེ་ལ་སྐྱེལ་ག་སླེབས་སོང་། ཨ་ནི་ཁོ་རང་ཚོ་མོ་ཊ་འདི་རེད་དེ། BMW། BMW དེ། དེ་ང་ཚོ་ཚེ་རིང་ལགས། རྡོ་རྗེ་ལགས། ད་ང་ཚོ་འགྲོ་ཡ་རེད། འདི་རེད་ད་ལ། ཚོན་ཁྲ་ཡག་པོ་རེད་ད། ལྗང་གུ། ཚོན་ཁྲ་ཨ་ཅེ་གར་པོ་ཡིན་ན་ཡང་ན་ཡི་དོ། འདི་ཨ་མ་དགའ་བོ་རེད་ད། ཨ་མ་མོ་རང་ཚོན་ཁྲ་བྷ་རའུན་འགྲོ། ཨ་ནི་ཨ་ནི་ཨེ་ལོ་ཧེ་བེ་སེ། ད་ང་ཚོ་བས་འདིར་ད་དེ་རམ་ད་ལ་ལ་ཡི་དོ། འོན་ཏེ་རེད། ཨ་ནི་ང་ད་ལྟ་དེ་བས་སི་ཊོབ་དེ་སླེབས་ས་ཡིན། རེད་རེད་རེད། འདི་ན་འགྲོ་ཡ་རེད་ད། ཁེ། ཊེ་ཝེ་ལིང་ཡག་པོ་བྱེད། ཨོ་ཁེ། ཨ་མ་ཡག་པོ་ལྟ་རོགས་བྱེད། ལགས་སོ། ཨ་ནི་གནམ་གྲུ་ནང་ཡག་པོ་འགྲོ་རོགས་བྱེད་ལོ། ལགས་སོ། ཡིན་ད་མ་ལྡི་ལི་བར་དུ་བྷས་ལ། རེད། ད་ལས་ར་གནམ་གྲུ་ནང་ལ་ནི། གནམ་གྲུ་ནང་ལ་ཡག་པོ་འཕུར་ར་ད། སིར་ལ་ནི། ཤུ་ན་ཕེར་ད་ད་ཧབ་ཏུ། མ་ཕོད་ན་མི་ཚེ་ལ། ད་ང་ཚོ་བྷས་དེ་རམ་ད་ལ། དེ་ཡག་པོ་འདུག་ད། གོང་ཁེའུ་འདུག་ཏག་ཏག་རེད། ཨ་མ་ན་བེག་ལ་ཆུང་ཆུང་དེ་ཁོ། ཨ་དེ་དེ་དོ་ཡང་ཡང་ལྷ་ཡིན་ན་བསམ་སི། འདི་ང་ར་ག་རེ་ས་ན་ལབ་ཀ་ནི་ཁོ་དེ་རེད། བི་ལོག་བཟོ་ར། ད་དེ་ནི་ཅ་ལག་བདག་པོ་ཡག་པོ་རྒྱབ་མ་ཐུབ་ལ། ཨོ་ཁེ་ཨོ་ཁེ། ཨ་ནི་ཚེ་རིང་བྷའི། ཨ་མ་པི་ཡག་པོ་ལྟ་མ་ཐུབ་ལ། མགྱོགས་པོ་ཐུག་ད་ང་ཚོ། Next time ལས། ཆུང་ཆུང་ར། Next year. Next year དུ། Next New Year ལ། Next year ལ། ཨོ། Next year. དེ་བྷས་དེ་ལ་ཞིག་དེ། ལག་ཤི་མི། གསར་པ་ར། དེ་གསར་པ་རུ་རེད། གསར་པ་རུ་རེད། བཱའི་བཱའི། རྗེས་མ་ལོ་ལ་ཐུག་ལ། བཱའི་བཱའི་ལ་ཨ་མ། རྗེས་མ་ལ་ཐུག་ལོ། བཱའི་བཱའི། ཨ་མ་ཡག་པོ་མཐོང་ནང་ཁུལ་ནས་ཞིག་དེ་ལ་ད། ཨོ་ཁེ། ད་ང་ཚོ་འགྲོ་ཡར་ད་ཡ། ཨ་ནི་བསྟན་བ་ད་ཡིན་ཅི་ཨ་མ་ང་འགྲོ་ཐུབ་མི་འདུག་ཁོ་ཡི་ཁྱི་རོ་ཞིག་དེ། སྲིད་རྣམ་པ་དང་པོ་གཉིས་པ་འགྲོ་རེད། ད་ད་ལྟ་འགྲོ་ཡར། ད་གློག་དེ་གར་པོ་ཡིན་དེ་ད་ཁོ་ཚོ་ལས་པ་ཅི། ཨ་ཙག་པོ་ཅིག་རྒྱུ་ལང་ག་ལ། ལགས་སོ། ཨ་ནི་ཕ་ལི་ར་ནི་ཕོན་དང་། ཡ་ཡིན་ད་མགྱོགས་པོ་ད་འགྲོ་ཡར་ད། ཨ་ལ་རིམ་དུ་སྐད་ཆ་གོ་ཨ་ལ་རིམ་དུ་ཡ་མ་རྒྱུ་ནི་ལས་ཀ་ཡག་པོ་བྱེད། ཡ་ཡ། ད་དེ་པ་ཅི་ཅིག་དེ། ད་ཅི་ལ་ལའི་ཊིང་ཡག་པོ་མི་འདུག་གློག་ཡག་པོ་འདུག་ཨ་ནི་ཨ་མ་ལ་ཡག་པོ་ཡོད་རེད་ཟེར་ར། ལགས་སོ། ཨ་ནི་བྷས་ནང་འགྲོ་ར། མ་ལྡི་ལི་ལི་ར་གནམ་གྲུ་ཡག་པོ་འཕུར་ལོ། གནམ་གྲུ་ནང་འགྲོ་ཡ་རེད། གནམ་གྲུ་ནང་ཨ་ནི་ཟེར་ནས་འཕུར་ལོ་ད། ཨ་ནི་ཟུར་ལ་ལ་ཡོད་ར་ད་ཨ་མ་ཡག་པོ་འདུག་ཨ་ནི་ང་ཚོ་ལ་མཚམས་མཚམས་ཌོ་ལར་དང་བཏང་ན་འགྲིག་གོ་ར་ད་ར། ལགས་སོ། ཨོ་ཁེ། Next year ལ་མཇལ་ཡོང་། Next year Christmas. ལོ་གཉིས། 2027། Next year ལ་པ་ཀ་ལི་ཡོད་ར། Next year 2027 ལ་གོ། དེ་ལ་ཡིན་པ། ཨ་ནི་པ་ཅི། པ་ཅི་བི་ཇི་མ་ཤོག་ག་ལེ་ག་ལེ་མགྱོགས་པོ། Next ང་ཚོ་བ་རི་བ་རི་ལེ་ཡར། མ་ཏི་རོ་མ་ཏི་རོ། ए, तू जा रहा है यार। मैं खुशी का आंसू आ रहा है। ཨང་སུ་མ་ཏི་རོ་ལེ། ཨེ་འདྲ་ཏོ་ར། མི་ཁ་ཚིག་ཏུ་ཨ་ཡ། སོ་སོ་འོ་སེམས་པ་ར་འགྲོ་ཨི་མོ་ཤན་ཆེ་ད་ང་ཚོ་ཁ་རེ་ང་ཚོ་དགའ་གོ་ཁ་ལ་ན་ཁོ་རང་ལའིཕ་ར་ཡ། སེ་ཊལ་ཆགས་གོ་ར། སེ་ཊལ། འོ་ཅག་རང་ཚོ་ད་ཉོ་བས་ཉོ་གུ་དུ་བར་ཡིན་ན་ཡང་དགའ་ཡ་དགའ་ཡོད་རང་ཚོ། खुशी का आंसू ལ། ནང་ལོགས་ནས་ད་ཁུ་ཤི་ཨང་སུ། ཁུ་ཤི་ཨང་སུ། ཁུ་ཤི་ར། ཁུ་ཤི། མ་ཏི་རོ་ལ་མ་ཏི་རོ། करण अर्जुन वापस आएगा ལ། करण अर्जुन वापस आएगा। ज़रूर आएगा। तू भी आ जाओ। करण आ जाओ आएगा। ཆོས་པའི་མགྱོགས་པོ་ཤོག་ལ། Next year ཁོ་ལས་ར། ཨ་ནི་ཁོ་ཡི་ཕར་ལས་ད། ལས་ཡིན་ར་ད་ཚང་མ་འགྲོ་ཉེ་ར་ཁོ་བས་འགྲོ་ཉེ་རེད་ང་ཚོ་བས། ཁོ་next year ལས་ར་ཤི་ས་ནས་ཁོ་ཡི་འགྲོ་ཉེ་རེད་ཁོ་ཡི་འགྲོ་གི་རེད། བ་རི་བ་རི། ཚང་མ་རེད། ངས་ད་ཇལ་ཇི་ང་ཚོ་གི་ནི་དང་ཤོས་ཁོ་རང་འགྲོ་ཡ་རེད་ད། བི་ཛི་བི་ཛི་རེད། ང་མ་རེད། བི་ཛི་བི་ཛི་རེད། ཡ་ཡ་ནི་ཚང་མ་ལོ། བཱའི་བཱའི། ནི་ཇིན་ཐུ། ཨོ་ཁེ། ཨོ། ད་ངུ་སར་ད། ད་ང་ཚོ་རོགས་པ་དེ་ཚོ་མར་ཐོན་འགྲོ་འདུག་ཁོ་ཚོ་ད་ང་ཚོ་དེ་བྷས་ནང་ཨ་ནི་དེ་ར་ཁོ་ཚོ་ངོ་ད་དེ་ར་སྔོན་པོ་དེ། འོ་དེར། ཡག་པོ་འདུག་ཨ་རི་པ་ལ་ཀ་མ་ཉིན་ཉིན་འགྲོ་མ་རེད་ཀ་བ་ཁ་རུ་ད་དེ་དེ། ཨོ་ད་ད་ང་ཚོ་ད་བྷས་ནང་འགྲོ་འགྲོ་ར་ཨ་ནི་དེ་ཕྱི་ནས་མར་ཁ་ལག་ཟ་ཟ་ལེགས་རེད། ཨ་ནི་དེ་ཚོ་ངས་ཁྱེད་རྣམ་པ་སྟོན་གོ་ར། ཨ་ནི་ད་ལྟ་བྷས་ནང་བི་ཌིའོ་མང་པོ་བརྒྱབ་ན་ཡང་མགོ་ན་འགྲོ་ད། ང་རང་འགྲམ་ལ་ཨ་མ་ཡོད་རེད། ཡ་ཡང་ཚང་མ་ལོ་བརྙན་ཐུང་དེ་ནི་ཁ་ཐུག་ཁ་ལག་ཟ་ཟ་འདྲ་པ་ལ་འོ་ར་འོ་དེ་ལི་རང་ཁྱེད་རྣམ་པ་སྟོན་གོ་ཚང་མ་ལོ། ཨོ་ད་ད་ང་ཚོ་གང་ལས་ཟེར་ན་ང་ཚོ་ཀང་ར་ནས་མར་ཐོན་ས་ཟིན་ར། ཨ་ནི་ཀང་ར་ནས་མར་སླེབས་དུས་ད་ལྟ་དེ་ནེ་ཤ་ནལ་ཧའི་ཝེ་ལ་ཡོད་ད། ཊོལ་ཊེགས་སྤྲད་ས་ཞིག་འདུག་འོ་འདི་སླེབས་ཟིན་ན་འདི་ལ་ད་ལྟ་སྐར་མ་10་རིང་ག་བར་གསེང་རེད་ཤག་ཨ་ནི་གྱོན་པ་བཏང་ཡ་ལ་སོགས་པ་ལ་དེ་བཏང་ཡ་ན་བཏང་ཆོག་ལ་ཟེར་ར། འདི་བྱས་ཙང་བྷས་དེ་བཀག་སོང་དེ་ལ། ད་ལྟ་འདི་ནས་མར་འགྲོ་དུས་ནི་ང་ཚོ་ཊོལ་ཊེགས་སྤྲད་ནས་ཁ་ཐུག་མར་འདི་ནས་མར་ཐོན་འགྲོ་འདུག་ར། ནེ་ཤ་ནལ་ཧའི་ཝེ་ཆགས་འགྲོ་འདུག་བྷས་བཀག་ས་ཅིག་ཡོད་ར། ནི་ད་ག་རང་རེད་ཤག་དེ་རམ་ད་ལ་རེད། ང་རང་ཚོ་ད་བིར་ནས་ཁ་ཐུག་ད་བྷས་འདི་ན་སླེབས་ར། བྷས་ད་ཅི་ད་དཔེ་མང་པོ་རེད། ལག་ཤི་མི་ཧོ་ལི་ཌེ་དང་ནི་ད་བི་ཊི་ལ་ཡ་ད་བྷས་མང་པོ་རེད། ང་རང་བྷས་ནམ་རྒྱུན་དུ་བྷས་འདི་ན་འགྲོ་ཡ་དགའ་བོ་ཆེ། འདི་རམ་ད་ལ་བྷས་འདི་ན་སླེབས་ཡིན། ད་འདི་ཆ་ནས་སྒོར་མོ་1000་ཙམ་ཞིག་རེད་ཤག་950 1000་མ་ཟིན་ཞིག་རེད་ཤག་བྷས་དཔེ་ལྷོད་ལྷོད་ཞིག་བཏང་གི་འདུག་ར། ཀམ་ཕོར་ཊེ་བལ་འདུག་འོ་འདི་ལ་ཡ་ཁྱེད་རང་ར། ཨ་ནི་ད་ད་ལྟ་དེ་བྱས་ནས་ད་ང་ཚོ་ག་ལ་བར་ད་མར་ཁ་ལག་ཟ་ས་ལི་རེ་དགོང་དག་ཌི་ནར་ལ་བར་ར། འདི་ཅན་དི་གར་ད་ད་ལྟ་ལྡི་ལི་དཀྱིལ་མ་འགྲོ་ཞིག་ལི་ཡོད་ཟེར་ནམ་རྒྱུན་མང་ཆེ་ད་ཧ་གོ་གི་རེད། ཨ་ནི་ད་དེ་ལ་ལི་ར། ཨ་ནི་དེ་བྱས་ནས་མར་ང་རང་ཚོ་འདྲ་པ་ལ་བར་ར་ཁ་ལག་ཟ་ས་ལི་ར། ཨ་ནི་དེ་ལ་ཨ་ནི་ཁྱེད་རྣམ་པ་སྟོན་བར་ར་ཁ་ལག་ག་རེ་ག་རེ་ཡོད་མེད་ལ་སོ། འོ་ད་དེ་ན་ང་ཚོ་ཕའི་ནལ་ལི་ད་ལྟ་ཁ་ལག་ཟ་ས་ཅིག་སླེབས་སོང་ར། ཨ་ནི་དེ་ལ་ང་ཚོ་དེ་བྷས་དེ་ལ་པཱག་བྱས་ར། ཨ་ནི་མཉམ་དུ་ཁ་ལག་ཟ་ས་ས་ཆ་འདི་འགྲོ་ཞིག་འདུག་དེ་གང་དེ་ཁྲིད་དུ་ར། ད་ཡལ་སི་ད་ནི་ཕུཌ་ད་ཁ་ལག་ད་དེ་ནི་ཚང་མ་རེད། བེ་ཀ་རི་ཀོ་ཧྥི་དེ་ཚང་མ་འདུག་རེད་དེ། བེ་སི་ཀིན་རོ་བིན་ནས་ནམ་རྒྱུན་ང་ཚོ་ཨའི་སི་ཀྲིམ་སྐད་གྲགས་ཆེན་པོ་ཞིག་དང་འོང་ཡོད་འདུག་ར། མཉམ་དུ་ངའི་ནང་ལོགས་ཅིག་བསྟན་འོང་ར། ཁོ་ཚོ་ཡང་ནང་ལོགས་ཡང་དཔེ་ཆེན་པོ་འདུག་ང་ད་ལྟ་རང་ཧམ་ལས་ཡོང་ར། ཨ་ནི་ཁོ་ཚོ་འདི་ནང་ལོགས་ཡ་ལ་ཌུ་དང་ཨ་ནི་ཀེག་དང་འདྲ་མིན་བཙོང་ཡ་འདུག་ད་ཁ་ལག་ཟ་ཟིན་རྗེས་ནས་ནི་སོ་སོ་མངར་མོ་དགའ་བོ་ཡོད་པ་ཡིན་ན་ཡང་མངར་མོ་འདྲ་མི་འདྲ་བཙོང་ཡ་འདུག་དེ་ཁྱེད་ནི་མ་ཐུབ་ར། དེ་ན་དེ་རིགས་ཚང་མ་འདི་རེད་ཤག་དེ་ན་ང་ཚོ་གུ་ལབ་ཇ་མུན་དང་ནི་ལ་ཌུ་རིགས་དང་ད་ཚང་མ་མངར་མོ་རེད་ཤག་ཁ་ལག་ཟ་ས་ཡོད་ཅིག་ཟོས་ན་ཡང་ཡག་པོ་ཡོད་ས་རེད། དེ་མཉམ་དུ་འདི་ཚོ་ས་དེ་ཚང་མ་ཀོ་ཧྥི་ཤོབ་དང་ནི་ཁ་ལག་ཟ་ཡ་ཀའུན་ཊར་དེ་ཚང་མ་རེད། ད་དེ་ཚོ་ང་རང་ཁ་ལག་ཅིག་མངགས་ཡ་མངགས་ཚར་ར། ཁ་ལག་ཐ་ལི་ཅིག་མངགས་ཡ་ར། སི་པེ་ཤལ་ཐ་ལི་དུ་བྱས་ཡོད་ར། ཨ་ནི་འོ་འདི་ཏི་ཞིག་གནས་ཀྱི་ར། ད་དུང་ངས་ཁྱེད་རྣམ་པ་བསྟན་འོང་ར། ད་ནི་ངས་ད་ཁྱེད་རྣམ་པ་དེ་སྟོན་གོ་ར། ད་ཁ་ལག་ར། འདི་ལ་འདྲ་མི་འདྲ་བཙོང་ཡ་འདུག་ཞུ་ར། རྔན་པ་རིགས་ད་འདྲ་མི་སྟོན་གོ་ར། ཇུས་ད་ཀེག་ད་ཚང་མ་རེད་དེ། དེ་ལའིན་ཚང་མ་ཡང་ཀེག་བཙོང་ས་རེད་ཤག་དེ་ལྟ་བུ་ར་དེ་ཀེག་ཡང་འདི་ཚོ་ཁ་ལག་ལས་ཡིན་ཁྱེད་རྣམས་བསྟན་གོ་ཨ་མོ་ཤག་ཨོ་ད་དེ་ན་ཕའི་ནལ་ང་རང་ད་ཁ་ལག་ཐ་ལི་ད་ཅི་ང་ཡིན་ད་ས། འོ་དེ་སྒོ་དེ་ར་ནི། ད་ནི་དེ་བཞིན་ཐ་ལི་ལི་ར་ཁྱེད་རང་མ་སྟོན་འོང་ར། ཁ་ལག་ག་རེ་ག་རེ་ཡོད་མེད་ཡ། ཨོ་ད་ད་ནི་དེ་ངས་ཀྱི་ཁ་ལག་ལས་ཏེ་སི་པེ་ཤལ་ཐ་ལི་ལ་ནང་འདི་འདུག་གུ་ལབ་ཇ་མུན་ཁི་ར་བྱས་ནས་ཞོ་དཱལ་མིག་སི་ཝེཇ་པ་ནིར་འདུག་ག་མཉམ་དུ་འདྲེས་བྱས་ནས་ཨ་ལེ་ཨ་ལེ། ད་ལྟ་ན་ང་དགོང་མོ་ཁ་ལག་ད་འདི་རེད། ང་ཚོ་ཡོད་ཁ་ལག་ཟ་ས་ནི་དེ་བཞིན་ད་ཁ་ལག་ཟ་ས་ལ་ནི་ཁྱེད་རྣམ་པ་བསྟན་འོང་ར། ཨ་ནི་ང་ཚོ་ད་ཁ་ལག་ཟ་ས་ལ་ནི་ནེག་སི་ཁ་ཐུག་ད་ལྡི་ལི་ཐོན་འགྲོ་ནི་བྷས་བཀག་མ་རེད་ཡ། འོ་འདི་ལས་ཡ་ཡ་ནི་ཇེན་ཐུག་ར་ཚང་མ་ལོ། ཨོ་ད་ལྟ་ང་ཚོ་ཕའི་ནལ་ལི་ལྡི་ལི་ལ་འབྱོར་སོང་ར། དེ་བ་དང་པོ་ཨ་ནི་ང་ཚོ་ད་ལྟ་ད་མགྲོན་ཁང་ཁ་སང་ཉི་མ་ཅིག་སླར་ར་ནེའུ་ས་སྐྱ་ས་སྐྱ་ཀོ་ལེཇ་དུ་སླེབས་འདུག་མགྲོན་ཁང་དེ་གོང་ཁེ་བ་ཏག་ཏག་རེད་ཤག་ཨ་ནི་ང་ཚོ་དེ་འབྱོར་ས་ཡིན་ལྡི་ལི། ད་ལྟའི་ཆ་ནས་ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་ཏག་ཏག་སྐྱེལ་སོང་ཡ། བྷས་ལྡི་ལི་བྷས་ལོང་ར། སྔ་པོ་དཔེ་སྐྱེལ་སོང་། འདི་ཕྱི་ཟླ་དེ་འདྲ་མི་དུས་ལངས་ཡོད་སོང་། ཨ་ནི་དེ་བཞིན་གལ་སྲིད་མགྲོན་ཁང་རག་ན་ཁྱེད་རྣམ་པ་བསྟན་འོང་ར། དེ་སྔོན་དེ་ང་ཚོ་ལྔ་ཡང་ལྔ་བཞག་ཡོད། ཨ་ནི་ད་ལྟ་ད་ནང་ལོགས་འགྲོ་ཡ་དེ་བཞིན་ཨ་ནི་ཁྱེད་རྣམ་པ་བསྟན་བསྟན་ཆོག་ར་དེ་བཞིན། འོ་ད་ད་ང་ཚོ་རུམ་རག་བྱས་ཡ། རུམ་དེ་ག་རེ་ལབ་ན་ས་སྐྱ་ཀོ་ལེཇ་ལབ་ས་དེ་རེད། འོ་འདི་རུམ་ཧང་སང་ཡག་པོ་འདུག་ཡ། ད་འདི་ཆ་ནི་ཨ་ནི་ཨེ་སི་པི་དགོས་ཡ་མི་འདུག་ཧ་ཅི་ལ་ད་དགུན་ཁ་ཆགས་ཚར་ར། དེ་བྱས་ཙང་ཨེ་སི་མེད་ཙང་ནི་གོང་ཁེ་པོ་འདུག་རུམ་ཧང་སང་ཡག་པོ་ལབ་ར། རུམ་དེ་ད་གོང་ཚད་དེ་སྦྱིན་ལབ་ར་ཁྱེད་རྣམ་པ། ཡ་ཡ་ནི་རྗེས་ནས་ང་ཚོ་བྷི་རེག་ཕ་སི་ཚར་འགྲོ་ར། འདི་གཏོང་ར། ད་ནི་དེ་མེ་སོ་རྒྱལ་ཡིན། ལགས་སོ། ཨོ། ད་ང་ཚོ་ད་ལྟ་ཕྱིན་ནས་བྷི་རེག་ཕ་སི་ཟ་ག་ལས་ར། ད་ཅི་རུམ་ད་རུམ་ར་ཚང་མ་ཕྱི་ཚར་སོང་། ཨ་ནི་ད་ལྟ་ཆ་ནས་བྷི་རེག་ཕ་སི་ཇ་བི་ཇ་ཨ་ནི་བག་ལེབ་མཉམ་དུ་ཨམ་ལེཊ་ཅིག་ང་ཡིན་ར། འོ་འདི་སླེབས་སོང་། ཡ་ཡིན་ཚང་མ་ནེག་སི་ཝི་ལོག་ནང་མཇལ་ཡོང་། ད་ག་ནང་མཇུག་བསྡུ་མེད་ར།